ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། བརྙན་ཐུང་འགོ་མ་བཙུགས་སྔོན་ལ་དེ་ར་ངས་ལྷན་རྒྱས་ཚོ་ལ་བརྗེ་པོ་ཞིག་ལེན་སྙིང་འདོད་དེ་དེ་ར། It is raining. I am feeling cold. ག་རེ་ལབ་སོང་། ཆར་པ་བབས་བཞིན་པ་རེད་འདུག་ང་ག་འདྲ་ཚོར་གི་འདུག་ང་དཔེ་གྲང་གི་འདུག་ར། བརྗོད་པ་གཉིས་དེ་ག་རང་ཆགས་སོང་། It is raining. I am feeling cold. ཆར་པ་བབས་བཞིན་པ་རེད་ཤག་ང་གྲང་གི་འདུག་ལབ་བརྗོད་ར། དེ་འདྲའི་ད་རིང་ངས་ག་རེ་བསམ་ཞུས་པ་ཡིན་ན། ལྷན་རྒྱས་ཚོ་ལ་ངེད་ཀྱིས་དེ་འདྲའི་བརྗོད་པ་ལས་སླ་པོ་དེ་ཡང་ག་རེ་གཙོ་བོ་བྱས་ནས་རེད། Action word གཙོ་བོ་བྱས་ནས་འདི་ནང་ལོགས་ལ་བྱ་ཚིག་གཙོ་བོ་ཅིག་ཡོད་པ་བྱས། དེ་ཡང་སྐྱོ་ང་ཚོ་ག་རེ་རེད། Doing word བྱེད་བཞིན་པ། Cooking, jumping ལབ་བརྗོད་ར། ING བརྒྱབ་ནས་ལྷན་རྒྱས་ཚོ་གིས་ག་འདྲས་བེད་སྤྱོད་བྱེད་ཆོག་གི་རེད། དེ་འདྲས་ངས་ལྷན་རྒྱས་ཚོ་ལ་ཁ་ཤས་ཤིག་བཤད། ལྷན་རྒྱས་ཚོ་གིས་དེ་གའི་ངའི་མཉམ་དུ་སྦྱོང་བརྡར་བྱས་པ་རེད་ཅེ་ན། ཨིན་ཇི་ལབ་ཡ་དེ་ད་ང་ཚོ་grammar རང་དམིགས་སུ་བཀར་ནས་སྦྱང་བ་ལས་ཡང་དེ་འདྲས་ལས་སླ་པོ་སྐད་ཆ་སྒང་ནས་ངས་ཅིག་བསླབ་ཐུབ་ཡ་འདྲ་ཅིག་ཆགས་པ་འདྲ་ཅིག་ཡིན་པ་ཡིན་ན་འདི་ཐུབ་པ་མང་བ་སོད་ས་རེད་འདྲ་ཅིག་བསམ་སོང་ར། ད་རིང་ངའི་བརྙན་ཐུང་ནང་ལ་action word ཁ་ཤས་ཅིག་ལྷན་རྒྱས་ཚོར་བཤད་ཀྱི་ཡིན། ལྷན་རྒྱས་ཚོ་གིས་དེ་གའི་སྦྱང་འདོད་ཡོད་པ་ཡིན་ན་ག་པར་ཅིག་ལ་མ་ཕེབས་རོགས་གནང་། བརྙན་ཐུང་གཤམ་པ་དེ་གཟིགས་རོགས་གནང་། གལ་སྲིད་འདི་ངས་ལྷན་རྒྱས་ཚོ་ང་ཚོ་channel ཐོག་ཐེངས་མ་དང་པོ་ཕེབས་ཆོག་རོགས་ཆགས་ཡོད་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོའི་channel ཐོག་ལ་ལྷན་རྒྱས་ཚོ་གིས་ད་ལྟ་བར་དུ་subscribe གནང་མེད་པ་འདྲ་ཅིག་ཡིན་པ་ཡིན་ན། གཙོ་བོ་ང་ཚོ་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་བཟོ་གི་ཡོད་རེད། མཉམ་དུ་ལ་མཚམས་མཚམས་ངེད་ཀྱིས་ཡང་བརྙན་ཐུང་ཅིག་འདྲ་མི་འདྲ་འདྲ་ཡང་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ལྷན་རྒྱས་ཚོ་གིས་གལ་སྲིད་དེ་འདྲའི་འདྲ་ཅིག་གཟིགས་འདོད་ཡོད་པ་དང་ལྟ་འདོད་ཡོད་མཁན་འདྲ་དང་ཉན་འདོད་ཡོད་མཁན་ཡིན་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། ཨ་ནི་འགོ་བཙུགས་ཀྱི་ཡིན་ད་བརྙན་ཐུང་ད་རིང་ག་ཅིག་ནང་ལ་ངེད་ཀྱིས་བརྗོད་པ་བཤད་པའི་སྐབས་སུ་དེ་ལ་ཚིག་ཁ་ཤས་ཀྱི་དོན་དག་དང་པོ་འདི་བྲིས་བཞག་གི་ཡིན་འདུག་ར། དཔེར་ན་ཆ་བཞག་ན་I ལབ་ན་ང་ལབ་དགོས་ར། He, she, it, they དེ་གའི་གི་དོན་དག་དེ་དེ་འདྲའི་འདྲ་ཞིག་ཆགས་བསྡད་ཡོད་དེ་ར། དེ་གའི་མགོ་ནས་འགྲེལ་བཤད་རྒྱག་མི་དགོས་པ་བྱས། སྔོན་མ་ང་ཚོ་བརྡ་སྤྲོད་ཀྱི་སློབ་ཚན་གྱི་བརྙན་ཐུང་ནང་ལོགས་ལ་དེ་གའི་ཚང་མ་བཤད་ས་རེད་ར། ལགས་སོ། I am working. ལགས་སོ་ལྷན་རྒྱས། ད་འདིའི་རྗེས་མ་གི་བརྗོད་པ་འདི་ང་ད་ལྟ་ག་རེ་བྱེད་བཞིན་པ་རེད་འདུག་དེ་རང་གང་ཆགས་བསྡད་ཡོད་དེ་ར། ལྷན་རྒྱས་ཚོ་གིས་guess ཅིག་གནང་རོགས་གནང་དང་། ང་ད་ལྟ་བརྙན་ཐུང་བཟོ་བཞིན་པ་རེད་འདུག་བ་ར། འདི་ཨིན་ཇི་ནང་ལ་ག་འདྲ་བཤད་དགོས་རེད། I am making a video or I am filming a video. I am talking. I am running. I am jogging. I am eating. I am drinking. I am dancing. She is sleeping. They are fighting. I am reading. They are jumping. He is shouting. I am playing. He is playing the guitar. I am teaching. I am crying. I am waking up. I am getting ready. They are laughing. I am cooking. They are watching TV. I am listening. We are discussing. I am praying. I am going. I am driving. I am brushing. I am writing. I am calling my friend. I am meditating. I am singing. I am cleaning. They are taking a selfie. I am smiling. They are going to school. I am waiting. He is washing his hand. I am doing the dishes. I am washing my hair. I am feeling tired. I am typing. I am feeling sleepy. I am working out. I am looking outside. I am painting the wall. I am buying vegetables. I am checking my emails. She is getting my tooth fixed. I am taking rest. I am feeding my baby. I am thinking. I am studying. She is mopping. We are waving goodbye. ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་ད་རིང་གི་བརྙན་ཐུང་ཕན་ཐོགས་པོ་ཐུགས་སྤྲོ་སྤྲོ་བྱུང་ཡོད་ངེས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ནས་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། གལ་སྲིད་ལྷན་རྒྱས་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་དེ་གའི་ལ་ཕོ་ལོ་གནང་ཡ་བྱུང་མེད་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་ང་ཚོ་ཨ་ཉོ་དགའ་དགའ་ལ་དེབ་དེ་འདྲའི་འདྲ་བོ་ཅིག་བོད་ཡིག་དེབ་དང་ཨིན་ཇི་དེབ་འདི་གཉིས་མ་གཏོགས་ལྷག་ཡོད་མ་རེད། ཕ་ནི་ང་ལ་འབྲེལ་བ་བྱས་ནས་གལ་སྲིད་ཉོ་འདོད་ཡོད་པ་ཡིན་ན་ཡིན་གཅིག་མངགས་རོགས་གནང་། ཨ་ནི་ཕོ་ལོ་བྱས་མེད་ན་ཡིན་གཅིག་ཕོ་ལོ་བྱེད་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལ་ངས་ཚང་མ་བསྐྱར་དུ་མཇལ་ཡི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། Bye.